སྤྱིར་བཏང་དེ་འདྲ་ཡིན་དུས་ཙང་ནས་ད་ཡིན་ནའི་དབང་ཞུ་ཡ་གི་ད་ཕ་གིའི་ཆ་རྐྱེན་རེད། གལ་ཆེ་ཤོས་དེ་ག་རེ་དགོས་པ་རེད་ཟེར་ན། ཨ་ནི་བླ་མ་དང་ཡི་དམ་ལ་ཡ་དད་པ་དང་དམ་ཚིག་ཨ་ནི་རྩེ་གཅིག་པ་ཞིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་འདི་འདྲས་ཀྱི་ད་དད་པ་དམ་ཚིག་དེ་དེ་སེར་སྐྱ་མཆོག་དམན་ཚང་མ་ལོག་ལ་ད་འདི་ཚང་བསྡད་པའི་བཟོ་ཅིག་རེད་པ། རྒྱ་མཚོ་ས་ཁུལ་ཐག་ཉེ་ག་སོགས་ད་ཉེ་རིང་ཁྱད་པར་མེད་པ་ལ་ཐོག་ནས་ད་དེ་རིང་འདིར་ཕེབས་ཡ་འདི། དེ་རིང་ང་རང་ཚོ་འདིར་འཛོམས་བྱས་ཕེབས་ཡ་འདི། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དད་པ་དང་། ཨ་ནི་མོས་པ་དང་། ཨ་ནི་ཡིད་ཆེས་རྩེ་གཅིག་པ་བྱུང་ཐོག་ནས་བླ་མ་དང་ཡི་དམ་ལ་ཡ་ཨ་ནི་དེ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་དབང་ཞུ་ཡ་གི་ཆ་རྐྱེན་རྣམ་པ་ཚོ་གལ་ཆེ་ཤོས་དེ་ཚང་དུ་བཞག་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་དེ་རིང་ང་རང་དེ་རིང་ལོ་ཆེན་འཛོམས་བྱས་ནས་རེད་པ། ཨ་ནི་ཅིག་ལོ་ཆེ་བ་ཡ་འདི་ད་ཆོས་ཕྱོགས་ཀྱི་མཛད་ཆེན་གལ་ཆེན་པོ་ཞེ་པོ་ཅིག་རེད་པ། ང་རང་ཚོ་དེ་གའི་ཚང་མ་ལ་བསྡད་ཡོང་ཡ་དེ།